བཤགས་པ་ཆོས་ཤིག་བྱང་ཆུབ་ཆོས་ཤིག་ཨ་ནི་ཚང་མས་དགོངས་པ་མངའ་གསལ་བཞིན་ལྟར། བོད་ཀྱི་རྩ་དོན་གྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་45འི་རིང་ལ་ལམ་སྟོན་དབུ་ཁྲིད་ཀྱི་འོག་ལ་ཡ། ད་གནས་ཚུལ་རབ་ཞག་གི་བཟང་དུ་རབ་ཕྱིན་རྗེས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འབྲེལ་ཡོད་ཀྱི་ལས་ཁུངས་ཀྱི་འགོ་ཁྲིད་རྣམ་པ་ཚོ་དང་བཀའ་བསྡུར་གནང་ཡ། ད་འབད་བརྩོན་འདུག་བྱས་ནས། ད་གནས་ཚུལ་གང་ག་གསལ་པོ་དང་ཞིབ་ཚགས་པོ་ཅིག་གི་ཐོག་ནས་བཀའ་བསྡུར་གནང་ཡ་དང་། ཨ་ནི་ཞལ་ལག་གསོལ་ཇ་གཟིགས་སྐོར་དེ་ཚོའི་སྐབས་ལ་ད་ཡང་ཡང་ཅིག་གནས་ཚུལ་མང་པོ་ཐོག་ལ་ཡ་བགྲོ་གླེང་ལྷུག་པོ་རབ་ཅིག་བྱུང་རྗེས་འདུག་བྱུང་འདུག་སྡོམ་རྒྱབ་ཡོང་དུས་སྐབས་ལ་ད་ང་རང་ཚོ་རིན་པོ་ཆེ་རྣམ་པ་ཚོས། རྒྱལ་སྤྱིའི་ནང་ལ་ང་ཚོའི་ལས་འགུལ་ཤུགས་ཆུང་རུ་བཏང་ཡག་གི་ཆེད་དུ་རེད། ང་ཚོའི་ངོས་ལ་དུས་ཚོད་དེ་རིང་པོ་ཅིག་ཡོད་མ་རེད། ང་རང་ཚོ་སྐུ་ཚབ་དངོས་སུ་ཕེབས་ནས་ཀྱི་བཀའ་མོལ་གནང་བྱས་ཕར་ཚུར་བགྲོ་གླེང་གནང་བའི་གནས་སྟངས་དེ་རེད། དེའི་ཐོག་ནས་བལྟས་པ་ཡིན་ནའི་ཏན་ཏན་ད་རེ་བ་ཡོད་པ་རེད་པ་ཅིག་གི་འདུག་སེ་གནས་ཚུལ་ཅིག་གང་མགྱོགས་མགྱོགས་ཅིག་ལ་ཡ་སྐུ་ཚབ་ཚོགས་པ་ཐེངས་བཞི་པ་དེ་ཕར་ཕེབས་ཐུབ་པ་ཡིན་ན། ཨ་ནི་ག་འདྲས་སེ་བྱས་ནས་ཞི་མོལ་གྱི་ལམ་ནས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་དང་བོད་ལ་ཕེབས་ཡག་གི་གོ་སྐབས་ཤིག་བཙལ་དགོས་ཡོད་འགྲོ།